བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་29་དང་། ཕྱི་ཟླ་4་པའི་ཚེས་4་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བཀའ་བློན་གྱི་འོས་གཞིར་བཅའ་ཁྲིམས་དོན་ཚན་22་ལྟར་གྱི་བརྒྱ་ཆ་མ་ལོན་པའི་སྐོར་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་ཡོངས་ཁྱབ་གསལ་བསྒྲགས་གནང་བའི་སྐོར། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་37་པ་ཚོགས་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་བའི་སྐོར། རྒྱ་གར་གྱི་མཐོ་སློབ་GS་ནཱ་རོ་ཏ་བྷ་ཝན་ཞེས་པའི་མཐོ་སློབ་ཀྱི་སློབ་དཔོན་དང་སློབ་མ་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཉེ་དུས་གྲོས་ཚོགས་ཚོགས་དུས་བདུན་པའི་སྐབས་ཀྱི་བཀའ་བློན་གྱི་འོས་བསྡུའི་ལས་རིམ་དེ་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པ་བྱུང་མེད་པའི་སྐོར་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། དེ་ཡང་ཉེ་ཆར་ཕྱི་ཟླ་3་པའི་ཚེས་22་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བཞི་པའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22་གཞིར་བཟུང་བཀའ་བློན་འོས་གཞིར་བཀའ་དྲུང་ཙོང་ཁ་སྟོབས་རྒྱལ་ཚེ་རིང་ལགས་མིང་འདོན་གནང་བར་ངོ་ཡོད་སྤྱི་འཐུས་གྲངས་43་ཁོངས་ནས་བཀའ་བློན་འོས་གཞིར་རྒྱབ་སྐྱོར་བྱེད་མཁན་21་བྱུང་ནས་མང་མོས་ཐོག་བཀའ་བློན་དུ་བདམས་ཐོན་བྱུང་ཡོད་སྐོར་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བསྒྲགས་གནང་ཡོད་པ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་པའི་སྐབས་ལ། གྲངས་ཆུང་དེ་བརྩི་ཡ་མེད་ལབ་ཡོད་རེད། དེ་རེད་ཙང་གྲངས་ཆུང་མ་བརྩིས་པ་ཡིན་ན་21་ཆགས་འགྲོ་གི་རེད། དེ་ཙང་འོས་པ་འདི་21་བྱས། མ་འོས་པ་འདི་18་བྱས། སྟོང་པ་གཉིས། རྩིས་མེད། སྟོང་པ་གཉིས། རྩིས་མེད་གཅིག་འདི་ཆགས་འདུག་དེ་ཙང་བཀའ་བློན་ལ་འདེམས་ཐོན་བྱུང་བ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངོ་ཡོད་སྤྱི་འཐུས་གྲངས་43་ཡོད་ཁོངས་ཀྱི་འོས་ཐོབ་གྲངས་21་དེ་བརྒྱ་ཆ་རྩིས་སྐོར་བྱས་ན་བརྒྱ་ཆ་48་དང་གྲངས་ཆུང་84་ལས་ལོན་མེད་སྟབས། བཅའ་ཁྲིམས་ལེའུ་བཞི་པ་སྒྲིག་འཛུགས་ཀྱི་འགན་འཛིན་ཞེས་པའི་དོན་ཚན་22་བཀའ་བློན་གྱི་འོས་འདེམས་གནང་ཕྱོགས་ཀྱི་དོན་ཚན་ཁག་དང་གནོད་འགེལ་བྱུང་ཡོད་སྐོར་གསུངས་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དང་དེའི་རྒྱུ་མཚན། ཁག་དང་པོ། ཐེངས་འདིའི་བཀའ་བློན་གྱི་འོས་བསྡུ་དེ། ངོ་ཡོད་སྤྱི་འཐུས་43་ཡོད་ཁོངས་ཀྱི་འོས་ཐོབ་གྲངས་21་དེ་བརྒྱ་ཆ་རྩིས་སྐོར་བྱས་ན་བརྒྱ་ཆ་48་དང་ཚེག་84། ཤོག་གུ་ན་21 into 100 divided by 43 is equal to 48.84% ལས་ལོན་མེད་པས། བཀའ་བློན་དུ་འོས་ཐོན་བྱུང་བའི་དགོས་ངེས་གྲངས་ཚད་ཀྱི་ཆ་རྐྱེན་ནི་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལས་མ་ཉུང་བའི་འོས་ཤོག་ཐོབ་དགོས་པ་ཡིན། དེར་འཕྲོ་བརླག་སྐར་ཆ་བརྩི་མ་དགོས་པའི་ཆ་རྐྱེན་བཞག་མེད། བཅའ་ཁྲིམས་དོན་ཚན་22་པའི་གཞི་རྩ་བརྒྱ་ཆ་ཤོག་གུ་ན་50་ཡིན་པ་དང་། དོན་ཚན་49་ནང་གསེས་དང་པོ་ཡི་རྩིས་གཞི་ནི་གྲངས་ཆ་ཤོག་གུ་ན་གསུམ་ཆ་གཉིས་ཡིན། ཁག་གཉིས་པའི་གཉིས་པ། ཆ་རྐྱེན་དེ་དག་དོན་གནད་ཐ་དད་དེ། སྔ་མ་ནི་བཀའ་བློན་གྱི་འོས་འདེམས་བྱེད་སྟངས་སྐོར་ཡིན་པ་དང་། ཕྱི་མ་ནི་སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་སུ་སྤྱི་འཐུས་ཀྱི་ཉུང་རྩིས་སྐོར་ཡིན། ཁག་གཉིས་པའི་གསུམ་པ། བཀའ་བློན་གྱི་འོས་འདེམས་མཚམས་འཛིན་བརྒྱ་ཆ་50་ལས་མ་ཉུང་བ་ཡིན་པ་དང་། སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་ཀྱི་ཉུང་རྩིས་མཚམས་འཛིན་ནི་འཕྲོ་བརླག་སྐར་ཆ་བརྩི་མ་དགོས་པའི་གསུམ་ཆ་གཉིས་ཡིན་པས། དོན་ཚན་གཅིག་གི་གཅིག་ཤོས་དེར་དཔེ་འགེབས་དང་རིགས་འགྲེ་བྱེད་ས་མི་འགྲོ། གནད་དོན་འདིའི་ཐད་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་ལ་བཅར་འདྲི་ཞུས་སྐབས་ཚོགས་གཙོ་མཆོག་གིས་འདི་ལྟར་གསུངས་གནང་སོང་། ད་ང་ཚོའི་ངོས་ནས་གང་ཅི་བརྒྱ་ཆ་ལོངས་པ་དང་འདེམས་ཐོན་བྱུང་བ་ལ་གསལ་བསྒྲགས་བྱས་པ་རེད། འདི་སྔོན་ལ་ངས་གསར་འགོད་པ་ཚོར་ཞུས་ཡོད། བརྒྱ་ཆ་སྤྱི་འཐུས་43་རྩིས་སྐོར་བྱས་པའི་སྐབས་ལ། 21་འོས་21་ཐོབ་པ་རེད། འོས་21་འདི་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ལས་ཀ་བྱེད་ཡ་འདི་ཚོ་ལ། ངོ་ཡོད་ཡིན་ནའི་རེད། རྩ་འབོར་འདི་གས་འདི་བརྩི་བའི་སྐབས་ལ་སྐར་ཆ་བརྩི་མི་དགོས་ལབ་པ་རེད། དེ་ཙང་21་དང་ཚེག་5་ཡིན་དུས་ཙམ་པ་ཚེག་5་འདི་བརྩི་དགོས་ཀྱི་ཡོད་མ་རེད། དེ་ཙང་བརྩི་མི་དགོས་པའི་ཐོག་ནས་བརྒྱ་ཆ་ལོངས་པ་ལ་ངོས་འཛིན་བྱས་པ་རེད། དེ་ཙང་སྤྱི་འཐུས་ལྷན་ཚོགས་ངོས་ནས་ལས་འགན་སྒྲུབ་དགོས་དེ་ཏག་ཏག་བསྒྲུབས་ཡོད་ཞུ་ཡ་ཡིན། ཨ་ནི་དམ་བཅའ་གནང་མ་གནང་ཟེར་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་རེད། དེ་ཙང་འདི་ཁོ་རང་ཚོའི་འགན་དབང་ཐོག་ནས་ཟེར་ཡ་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་37་པ་དེ་བཞིན་ཁ་ཉིན་ཕྱི་ཟླ་4་པའི་ཚེས་1་དང་2་བཅས་ཉིན་གྲངས་གཉིས་རིང་རྒྱལ་ས་སྦར་སེལ་སི་ནང་ཚོགས་གནང་ཡོད་པ་རེད། གྲོས་མོལ་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་སྐུ་ཞབས་ཨི་མོན་གིལ་མོར་ལགས་ཀྱིས་དབུ་འབྱེད་གནང་བ་དང་སྦྲགས། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་རང་བཞིན་གྱི་གལ་གནད་སྐོར་ནན་ཏན་གྱིས་གསུངས་གནང་འདུག། ཉིན་གྲངས་གཉིས་ཀྱི་གྲོས་མོལ་ཐོག་ཡུ་རོབ་མཐུན་ཚོགས་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་གྲོས་བསྡུར་ལྷུག་པོ་གནང་ཡོད་པ་མ་ཟད། ཡུ་རོབ་མཐུན་ཚོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དང་། བསྒྲགས་གཏམ་དེའི་ནང་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་བྱིས་པའི་ཐོབ་ཐང་དང་ཚོང་ལས། འགྲོ་བ་མིའི་ཐོབ་ཐང་འཇིགས་སྐུལ་བ་རྣམས་འགོག་ཐབས་སོགས་འཁོད་ཡོད་འདུག་ཕྱོགས་མཚུངས་ཡུ་རོབ་མཐུན་ཚོགས་ནས་བོད་ཀྱི་ཆབ་སྲིད་བཙོན་པ་གཙོ་བོར་གྱུར་བའི་ཡུ་གུར་དང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་རྣམས་གློད་གྲོལ་དགོས་པའང་གསུངས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བཀའ་བློན་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིན་མེག་ག་ཝན་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་བཀའ་བློན་མཆོག་གིས་གྲོས་ཚོགས་འཐུས་མི་སྐུ་ཞབས་ཇིན་མེག་ག་ཝན་མཆོག་ནས་ལྷག་བསམ་ཟོལ་མེད་ཐོག་བོད་མི་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། སྐུ་ཉིད་ཀྱི་དབུ་ཁྲིད་ལམ་སྟོན་འོག་ཉེ་ལམ་ཨ་རིའི་གྲོས་ཚོགས་ནས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་ཁྲིམས་སུ་གཏན་འབེབས་གནང་ཐུབ་ཡོད་པར་བརྟེན། གཞིས་བྱེས་བོད་མི་དང་དེ་བཞིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་ཡོངས་ལ་བློ་སྟོབས་སྐྱེད་ཆེར་འགྱུར་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། མུ་མཐུད་བཀའ་བློན་མཆོག་གིས་དེང་སྐབས་བོད་ནང་གི་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མི་དང་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་ཞུས་གནང་བ་དང་སྦྲགས། གྲོས་ཚོགས་འཐུས་མི་མཆོག་དེ་སྔ་བོད་ནང་དུ་གཞུང་འབྲེལ་འཚམས་གཟིགས་ཕེབས་པ་ལྟར། སླར་ཡང་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་ལས་ཡུན་རིང་བོད་ནང་མགྱོགས་མྱུར་འཚམས་གཟིགས་ཕེབས་ཐུབ་ཐབས་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག་ཕྱོགས་མཚུངས་བཀའ་བློན་མཆོག་གིས་བལ་ཡུལ་ནང་གི་བོད་མི་བཙན་བྱོལ་བ་རྣམས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་གསུང་སྐབས། གྲོས་ཚོགས་འཐུས་མི་མཆོག་གིས་ལོ་གཉིས་གོང་གནད་དོན་འདིའི་ཐད་བལ་ཡུལ་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་ལ་འབྲེལ་བ་གནང་ཟིན་ཡང་། མུ་མཐུད་གནད་དོན་དེའི་ཐོག་རྟོག་ཞིབ་གནང་རྒྱུའི་ཁས་ལེན་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་འབྲེལ་ཡོད་རྣམས་དང་འབྲེལ་བ་གནང་བའི་ཐོག་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་གནང་འདུག་གཞན་ཡང་བཀའ་བློན་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་སུ་བཅར་ནས། འབྲེལ་ཡོད་ལས་བྱེད་སྐུ་ཞབས་ནོ་ཁི་སི་ཊེ་ལགས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་སྐུ་ཞབས་ཁི་སི་ཊེ་ལགས་ཀྱིས་ཨ་རིའི་གཞུང་ནས་བོད་མིའི་གནས་སྟངས་སྤྱི་དང་། ལྷག་པར་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་དོན་དམ་སེམས་འཚབ་ཤུགས་ཆེ་གནང་བཞིན་ཡོད་སྐོར་གསུངས་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་ཨ་རིའི་གཞུང་མང་གཉིས་ནས་ད་བར་བོད་མི་དང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱོགས་མཚུངས་བཀའ་བློན་མཆོག་གིས་བལ་ཡུལ་ནང་གི་གནས་སྡོད་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་གསལ་སྟོན་གནང་སྐབས། འབྲེལ་ཡོད་ལས་བྱེད་སྐུ་ཞབས་ཁི་སི་ཊེ་ལགས་ཀྱིས་ཨ་རིའི་གཞུང་གིས་བལ་ཡུལ་ནང་གི་བོད་མིར་འཕྲད་བཞིན་པའི་དཀའ་ངལ་དེ་དག་རྒྱུས་མངའ་ཡོད་པ་མ་ཟད། འབྲེལ་ཡོད་བལ་ཡུལ་གཞུང་གི་ལས་ཁུངས་དང་འབྲེལ་བ་རྒྱུན་འཁྱོངས་གནང་བའི་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་བརྩམས་པའི་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པའི་ལོ་རྒྱུས་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་3་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་གོང་ཞུས་དཔེ་དེབ་དབུ་འབྱེད་གནང་བ་དང་སྦྲགས། ཕྱག་དེབ་རྩོམ་པ་པོ་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་བོད་ནང་བོད་དོན་ཆེད་ལས་འགུལ་བརྩམས་པའི་རྐྱེན་པས་བཙོན་ཁང་ནང་བཞུགས་དགོས་བྱུང་བ་དང་། བཙན་བྱོལ་ལ་ཕེབས་པའི་རྗེས་སུའང་མི་ཚེའི་བྱེད་སྒོའི་ཁྲོད་བོད་དོན་ཆེད་ལས་འགུལ་སྤེལ་རྒྱུ་དེ་དོན་གྱི་སྙིང་པོར་འཛིན་ནས་ཕེབས་བཞིན་ཡོད་པ་དང་། བསམ་བློའི་ནང་ཙམ་མ་ཟད་དངོས་སུ་ལག་ལེན་ཐོག་ནས་ཀྱང་བོད་དོན་ཁོ་ནའི་ཆེད་དུ་ཆེ་བཞག་ཆུང་བསྐྱུར་གནང་མཁན་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ཅེས་དང་། ད་ཐེངས་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པའི་དཔེ་དེབ་འདི་ཉིད་ཁོང་གིས་ད་བར་བོད་དོན་སྐོར་བརྩམས་པའི་ཕྱག་དེབ་15་པ་དེ་ཆགས་ཡོད་པ་དང་། དེ་ཡང་ཚོགས་པ་དང་སྒྲིག་འཛུགས་གང་ཡང་མ་ཡིན་པར་གང་ཟག་སྒེར་པ་ཞིག་གིས་སྐུ་ལས་བསྐྱོན་ནས་གྲུབ་པ་ཞིག་ཡིན་སྐོར་གསུངས་གནང་འདུག་གཞན་ཡང་མཛད་སྒོའི་ཐོག་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པའི་དཔེ་དེབ་དེ་བྲིས་དགོས་པའི་བརྒྱུད་རིམ་ཁག་ངོ་སྤྲོད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་3་ཉིན་རྒྱ་གར་གྱི་མཐོ་སློབ་ཇི་སི་ནཱ་རོ་ཏ་བྷ་ཝན་ཞེས་པའི་མཐོ་སློབ་ཀྱི་སློབ་དཔོན་དང་སྲིད་དོན་ཚན་རིག་པའི་བསླབ་པ་མཐར་སོན་གྱི་སློབ་མ་གྲངས་58་ཙམ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་ནང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སྐུ་ལུས་མེར་སྲེག་བཏང་གནང་བའི་སྐོར་དང་། ད་ལྟའི་བོད་ནང་གི་གནས་སྟངས། དེ་བཞིན་བོད་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་ཆབ་སྲིད་པ་ཟུར་པ་ཁག་ཅིག་སྐོར་ངོ་སྤྲོད་གནང་འདུག་ཕྱོགས་མཚུངས་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་དང་རྒྱ་གར་དབར་གྱི་འབྲེལ་བའི་སྐོར་གྱི་ལོ་རྒྱུས་རྒྱབ་ལྗོངས་དང་། བོད་ཀྱི་སྐད་ཡིག་དང་རྒྱ་གར་གྱི་རིག་གཞུང་ངམ་ལེགས་བྱང་གི་གལ་གནད་སྐོར། དེ་བཞིན་བོད་ཀྱི་ཁོར་ཡུག་ཇི་ཙམ་གལ་ཆེ་ཡིན་སྐོར་འགྲེལ་བརྗོད་ཞིབ་ཕྲ་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་། བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་སྐོར། དེ་བཞིན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་དེའི་གལ་གནད་སྐོར་གསུངས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།